This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་14་དང་ཕྱི་ལོ་2018་ཀྱི་ཟླ་བ་3་པའི་ཚེས་1་གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ཁོང་གི་གླ་ཕོགས་རྒྱ་གར་གྱི་ཡིག་སྐྱེལ་བ་ཟིག་ལས་ཀྱང་དམའ་བ་ཡོད་ཟེར་གསུངས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་གར་གནས་མཆོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་སྐོང་ཚོགས་གནང་ཡོད་པ། མཇུག་ཏུ་རྒྱ་ནག་དམར་ཤོག་ཚོགས་པ་གི་སྒེར་གཅོད་ཀྱི་ཉམས་རྒུད་ཅེས་པའི་རྩོམ་ཡིག་ངོ་སྤྲོད་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ཁོང་གི་གླ་ཕོགས་རྒྱ་གར་གྱི་ཡིག་སྐྱེལ་བ་ཞིག་ལས་ཀྱང་དམའ་བ་ཡོད་ཟེར་གསུངས་ཡོད་པ་རེད་འདུག་རྒྱ་གར་གྱི་བརྙན་འཕྲིན་གསར་འགྱུར། IANS ཞེས་པའི་གསར་འགོད་པ་གིས་ཕྱི་ཚེས་28་གི་ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་བཅར་འདྲི་གི་དུས་སུ། ཁོང་གིས་རྒྱ་གར་གྱི་ཡིག་སྐྱེལ་བ་ཞིག་ལས་དམའ་བའི་གླ་ཕོགས་ལེན་གྱི་ཡོད་རུང་། ཁོང་གི་འགན་འཁྲི་ནི་བོད་མི་ཚོ་གི་རང་དབང་མངོན་འདོད་སྒྲུབ་ཐབས་ཀྱིས་གཙོས་པའི་པེ་ཅིན་དང་བོད་མི་ཚོ་གི་བར་ལ་འབྲེལ་མོལ་འབྱུང་ཐབས་བྱ་རྒྱུ་དེ་ཡིན་པ་བཞིན། ད་ལོ་གི་ལོ་འདི་བཞིན་ལས་དོན་གྱི་ནང་ང་མཉམ་ཞུགས་དང་སློབ་གསོ་སྤྲོད་པ། རང་ཉིད་ལ་ནུས་སྟོབས་བསྐྲུན་པའི་ལོ་ཞིག་ཡིན་པས། བོད་ཕྱི་ནང་གཉིས་སུ་གནས་པའི་སྤུན་མཆེད་མིང་སྲིང་ཡོངས་ཀྱི་ཐོབ་ཐང་བརྩོན་ལེན་བྱ་རྒྱུ་གི་ཆེད་དུ། ངས་འདིར་འཛམ་གླིང་ཁྱོན་ཡོངས་ལ་དམིགས་ནས། ལས་འགུལ་ཞིག་ལ་གནས་ཚུལ་བཤད་ཀྱི་ཡོད། འདས་ཟིན་པའི་ལོ་ངོ་དྲུག་དང་ཕྱེད་ཀ་གི་རིང་། རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གིས་གཙོས་པའི་བྱང་ཨ་རི་དང་ཡོ་རོབ་ཀྱི་བོད་པ་གནས་ཡུལ་ཕལ་མོ་ཆེ་ལ་སྐོར་སྐྱོད་བྱས་པ་དང་མཉམ་དུ། ང་ཚོ་གི་རྩ་བའི་དམིགས་སྒོ་ཞིག་ནི། ང་ཅག་གི་ན་གཞོན་ཚོ་ལ་སློབ་གསོ་སྤྲོད་རྒྱུ་ཙམ་མ་ཡིན་པར། ཐབས་ལམ་སྣ་ཚོགས་ཀྱི་སྟེང་ནས་ན་གཞོན་དག་ལ་སློབ་གསོ་སྤྲོད་ཐུབ་པ་ཡིན་ན། དེའི་འབྱུང་འགྱུར་གྱི་ལས་དོན་སྒྲུབ་ཕྱོགས་ལ་རྨང་གཞི་བརྟན་པོ་ཞིག་ཚུགས་ཐུབ་པར་ཕན་པ་ངེས་ཅན་ཡོད་ལ། ང་ཚོ་གི་ངོས་ནས་དབུ་མའི་ལམ་ལ་ཡིད་ཆེས་བྱ་གི་ཡོད་པ་ནང་བཞིན། རྒྱལ་སྤྱིའི་དབུ་ཁྲིད་དང་། ཐ་ན་རྒྱ་ནག་རང་ཉིད་ཀྱི་ཤེས་ཡོན་པ་དག་གིས་ཀྱང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས། ཇི་སྲིད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རྫིས་བཏང་བ་ཡིན་ན། དེ་སྲིད་བོད་ནང་བོད་མི་ཚོས་བཟོད་ཐུབ་གནང་གི་མ་རེད་ཟེར། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་དོགས་གཞི་ཅན་འཛིན་བཟུང་བྱེད་ཐབས་ཀྱི་ཆེད་དུ་དམིགས་ཏེ། སྲང་ལམ་དུ་བཙུགས་པའི་པར་ཆས་ནས་མི་སོ་སོ་གི་གཟུགས་པོ་གི་གནས་སྟངས་དང་། དངུལ་ཁང་གི་བྱང་བུ་སོགས་སྒེར་གྱི་གནས་ཚུལ་ཆ་ཚང་བ་ཤེས་རྟོགས་ཐུབ་པའི་འཕྲུལ་རིག་བེད་སྤྱོད་གཏོང་གི་ཡོད་པ་རེད། ཕྱི་ཟླ་2་པའི་ཚེས་27་གི་ཉིན། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གིས་སྙན་ཐོ་བཏོན་པའི་ནང་། རྒྱ་ནག་གི་འཕྲུལ་རིག་ལག་རྩལ་ཚན་པ་གིས་2016་གི་ལོར་གསལ་བསྒྲགས་ཤིག་སྤེལ་ཏེ། ཤིན་ཅང་ནང་གི་འཇིགས་སྐུལ་དྲག་སྤྱོད་པ་ལ་ཁ་གཏད་གཅོག་རྒྱུའི་ཆེད་དུ། འཕྲུལ་རིག་ལག་རྩལ་ཚན་པ་དེས་ཤིན་ཅང་ས་གནས་གཞུང་དང་མཉམ་ལས་འགོ་ཚུགས་ཏེ། ཤིན་ཅང་མང་ཚོགས་ཀྱི་སྤྱོད་པ་དང་རྒྱུན་ལྡན་མིན་པའི་བྱེད་སྒོ་གི་རིགས་ཀྱི་གནས་ཚུལ་དུས་ཐོག་ལ་མཁོ་སྒྲུབ་བྱ་རྒྱུ་ཡིན་པ་བཀོད་ཡོད་པ་ལྟར། འཕྲུལ་ཆས་དེའི་ཐོག་ནས་ཤིན་ཅང་གི་མང་ཚོགས་ཁག་ཅིག་ལ་དམིགས་ཏེ་འཛིན་བཟུང་བྱས་པའམ། ཡང་ན་ཆབ་སྲིད་སློབ་གསོ་ལྟེ་གནས་ཁང་དུ་བཏང་བའི་གནས་ཚུལ་བྱུང་ཡོད་པ་དེ་དག་ནི་ཤིན་ཅང་ས་གནས་གཞུང་གིས་བདེ་འཇགས་ཀྱི་ལས་དོན་དམ་དྲག་གཏོང་བའི་ལས་འགུལ་གྱི་རྣམ་གྲངས་ཤིག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་སྙན་ཐོ་གི་ནང་གསུངས་ཡོད་པ་རེད། དེར་བརྟེན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ཧོང་ཀོང་གི་ནང་གི་ཞིབ་འཇུག་པ་མ་ཡོ་ཝང་གིས། རྒྱ་ནག་གཞུང་གིས་འཕྲུལ་ཆས་ཀྱི་ཐོག་ནས་མི་སྒེར་གྱི་གནས་ཚུལ་དུས་ཐོག་ལ་མཁོ་སྒྲུབ་དང་། དོགས་པ་ཅན་འཛིན་བཟུང་བྱས་པའི་བྱ་སྤྱོད་དེ་རིགས་ནི་མི་སྒེར་གྱི་རང་དབང་ལ་ཚབས་ཆེ་བའི་རྩིས་མེད་རྡོག་རྫིས་བཏང་བ་ཙམ་དུ་མ་ཟད། གཞུང་གི་དཔོན་རིགས་ཀྱིས་རང་སྣང་གང་དྲན་གྱི་སྒོ་ནས་མི་འཛིན་བཟུང་བྱེད་ཐུབ་པའི་མཐུན་རྐྱེན་བསྐྲུན་པ་ཞིག་ཏུ་ངོས་འཛིན་གནང་གི་ཡོད་པའི་སྐོར་གསུངས་ཡོད་པ་རེད། འོན་ཀྱང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བཏོན་པའི་གནས་ཚུལ་དེའི་ཐད་ལ། ཤིན་ཅང་ས་གནས་གཞུང་གི་མགྲིན་ཚབ་པ་ཞིག་གིས་རོའི་ཊར་གྱི་གསར་ལས་ཁང་ལ་བརྗོད་རྒྱུར། གཞུང་གིས་ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བཏོན་པའི་དེབ་དཀར་པོ་ལུང་འདྲེན་བྱས་པ་མ་ཟད། རང་ཉིད་ཀྱི་རྣམ་དཔྱོད་རླུང་གི་ནང་གི་སྒྲ་ཐོས་པ་ཙམ་གྱིས་ཆར་པ་ཡིན་པས་ཁྱབ་ཀྱི་མེད་པ་ཤེས་དགོས་པ་དང་། དེའི་གོ་དོན་ནི་གནས་ཚུལ་ཞིག་གི་ཐོག་ལ་སྐྱོན་བརྗོད་དང་སེམས་ཁུར་བྱ་གི་ཡོད་ན་ཡང་། དོན་དངོས་ཀྱི་ཐོག་གནས་ཚུལ་དེ་རྩ་བ་ནས་ལྷག་མྱོང་ཡོད་པ་མ་རེད་ཅེས་བཤད་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པས་སྲིད་གཞུང་བསྒྱུར་བཅོས་བྱ་རྒྱུར་མོས་མཐུན་བྱུང་ཡོད་ཀྱང་། དེ་གང་འདྲ་བྱས་ནས་བསྒྱུར་བཅོས་བྱ་མིན་གྱི་ཞིབ་ཕྲའི་གནས་ཚུལ་བཏོན་མེད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་28་ཀྱི་ཉིན་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་དམར་པོའི་གཞུང་གིས་གཟའ་ལྷག་པའི་ཉིན་ཏང་དང་གཞུང་གི་ལྷན་ཁང་ཁག་ལ་ བཅོས་སྒྱུར་གཏིང་ཟབ་བྱས་ཏེ། གཞུང་གི་ལས་དོན་སྒྲུབ་ཕྱོགས་ལ་སྤུས་ཚད་ལྡན་པའི་ཡར་རྒྱས་འབྱུང་ཐབས་སུ་མོས་མཐུན་བྱུང་ཡོད་ཀྱང་། ལས་ཁུངས་ཁག་གང་འདྲ་བྱས་ནས་བཅོས་སྒྱུར་དང་ཡང་ན་ཟླ་སྒྲིལ་གཏོང་མིན་གྱི་ཞིབ་ཕྲ་གི་གནས་ཚུལ་ཕྱིར་བསྒྲགས་བྱས་མེད་ནའང་། ཁྲོམ་ར་གི་དཔལ་འབྱོར་ལ་ལྟ་སྐུལ་གྱི་ནུས་པ་མཐོར་འདེགས་བྱས་ཏེ། རང་བྱུང་ཐོན་ཁུངས་ཀྱི་བདག་གཉེར་དོ་དམ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྒྲུབ་ཕྱོགས་བཅས་ཚགས་ཚུད་ཡོང་ཐབས་ཀྱི་སྐོར་གླེང་ཡོད་པ་རེད། ཉིན་གྲངས་གསུམ་གྱི་རིང་ལ་སྐོང་ཚོགས་བྱས་པའི་དབུས་དམར་ཤོག་ཚོགས་པ་གི་རྒྱུན་ལས་ཚོགས་འདུ་གྲོལ་བ་དང་རྗེས་འབྲེལ་གྱིས། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་གྱིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། བསྒྱུར་བཅོས་བྱ་ཕྱོགས་ཀྱི་ལས་དོན་གཙོ་ཆེ་བ་ཁག་ཕྱི་ཟླ་3པའི་ཚེས་5གི་ཉིན་ནས་ཚོགས་འཆར་ཡོད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ལག་ཏུ་འཇོག་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། སྐབས་གསུམ་པ་གི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ཚོགས་འདུ་ཝཱ་ར་ཎ་སི་ལ་ཚུགས་ཡོད་པའི་ཐད་ལ། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། སྤྱི་ཟླ་2པའི་ཚེས་25ཉིན་ནས་25འི་བར་དུ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་རྒྱ་གར་གནས་མཆོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྐོང་ཚོགས་གནང་སྟེ། དེ་རིང་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་ཆེན་སྟེང་དུ་རྒྱལ་ཁབ་འདྲ་མིན་ཁག་11ཙམ་ནས་གསུང་བཤད་གནང་མཁན་མཁས་དབང་གྲངས་30ཙམ་གདན་ཞུ་གནང་སྟེ། བོད་ཀྱི་གསོ་བ་རིག་པའི་ནང་དོན་གཙོ་བོ་བཅུའི་ཐོག་ཏུ་བགྲོ་གླེང་གནང་ཡོད་པ་སྟེ། དང་པོ་གསོ་བ་རིག་པའི་ལོ་རྒྱུས་ལས་འཕྲོས་པའི་ལུགས་ཆེན་གསུམ་གྱི་སྐོར་དང་། གཉིས་པ་ཨེ་ཤི་ཡའི་ནང་གསོ་བ་རིག་པའི་ད་ལྟའི་གནས་བབ། གསུམ་པ་གསོ་བ་རིག་པ་ལས་ལུས་བཅོས་ནད་བཅོས་སྐོར། བཞི་བ་སད་ནད་བཅོས་པའི་སྐོར། ལྔ་བ་སྨན་སྦྱོར་དང་ཉམས་ཞིབ། དྲུག་པ་གསོ་རིག་གསར་ལམ་སྐོར། བདུན་པ་སྨན་དང་འབྲེལ་བའི་ཁྲིམས་སྒྲིག་ལག་བསྟར་སྐོར། བརྒྱད་པ་སྨན་རྒྱུ་དང་དེའི་དཀའ་གནད་སྐོར། དགུ་བ་གསོ་བ་རིག་པའི་ལག་ལེན་དམར་ཁྲིད། 10བ་གསོ་བ་རིག་པའི་ཐོག་གསོན་ཤོག་སྒྲོག་སྦྱང་གནང་ཡོད་པ་རེད། དེའི་སྐོར་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་རག་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་བརྗོད་དོན། ད་འདི་བོད་གཞུང་གི་གསོ་བ་རིག་པ་ངོས་ནས་དགོས་མཁོ་ཡོད་མཁན་གྱི་མི་དེ་ཚོར་ང་ཚོ་མ་འོངས་པར་དགོས་མཁོ་སྐོང་ཐུབ་ཡ་ག་འདྲ་བྱེད་དགོས་རེད། ཨོ་དེ་འདྲའི་ཐད་ལ་ཡ་བསམ་བློ་བཏང་པ་ཡིན། ཨ་ནི་ཐོག་ནས་གྲོས་ཚོགས་བྱེད་ཡ་དེ་བྱུང་བ་རེད། ཨ་ནི་གཞན་པ་གཅིག་ད་ལྟ་བོད་ཀྱི་ཡ་གསོ་བ་རིག་པ་འདི་ཨོ་གཅིག་གི་ནད་པ་ལ་སྨན་གཅིག་ཟེར་དེ་ཡ་བཟོ་འདྲ་བོ་དེ་ད་ཨ་ནི་དེ་མི་ཏག་ཏག་ཟེར་དེ་ཡ་དེ་འདྲའི་གཅིག་པོ་དེ་ཆགས་ཡོད་མ། ཁོ་ལ་ཕྱོགས་དང་ཆ་ཤས་མང་པོ་ཞེ་པོ་ཅིག་ཡོད་དེ་མ་རེད། དེ་བཞིན་དུ་དེང་སང་འཛམ་གླིང་དུ་འགྱུར་ལྡོག་སྣ་མང་ལ་བརྟེན་ནས་ནད་རིགས་གང་མང་ཞིག་འབྱུང་བཞིན་ཡོད་པ་དེ་དག་ལ་བོད་ཀྱི་གསོ་བ་རིག་པའི་ཐོག་ན་ཕན་ཐོགས་གང་དག་འབྱུང་གི་ཡོད་མེད་ལ་ཉམས་ཞིབ་གནང་རྒྱུ་དང་། བོད་ཀྱི་སྲོལ་རྒྱུན་གསོ་རིག་འདི་རྒྱལ་ཁབ་འདྲ་མིན་གྱི་ཁྲིམས་དང་མཐུན་པའི་སྒོ་ནས་མུ་མཐུད་རྒྱུན་གནས་དང་གོང་འཕེལ་དུ་གཏོང་རྒྱུའི་ལས་རིམ་སོགས་ཀྱི་ཐད་ལ་བགྲོ་གླེང་གནང་ཡོད་པར་བརྗོད་བྱུང་། དེ་ནས་ཁོང་གིས་ཐེངས་འདིའི་བགྲོ་གླེང་ཚོགས་ཆེན་འདི་འཚོགས་དགོས་ཡ་དམིགས་ཡུལ་གྱི་སྐོར་ལ་བརྗོད་དོན། ང་ཚོ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དང་པོ་ནས་ཡར་ཚོགས་འདུག་ཨ་ནི་དེ་དང་པོ་བརྩིས་པའི་འདི་དེ་རིང་གསུམ་པ་དེ་རེད། དེ་རྐྱེན་གྱིས་དེའི་ཡང་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་འབྲུག་གི་མི་རབས་དང་ལྷག་པར་དུ་བོད་ཀྱི་གསོ་བ་རིག་པ་ལ་ཉམས་ལེན་བྱེད་མཁན་དེ་ཚོ་ལ་ལས་འགན་གྱི་ཁྲིམས་དེ་བཟོས་ཡོད་རེད། དེ་བཞིན་དུ་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་འཚོགས་པ་དེའི་རྒྱུན་མཐུད་ནས་ད་ཐེངས་ཀྱི་བགྲོ་གླེང་འདི་ཨང་གསུམ་པ་ཆགས་ཀྱི་ཡོད་པ་དང་། སྐབས་དེར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་གསོ་བ་རིག་པ་ཉམས་ལེན་གནང་མཁན་དག་གི་སེམས་ཅན་ལ་གསོ་རིག་གི་སྨན་བཅོས་ལ་བརྟེན་ནས་བདེ་སྐྱིད་སྐྲུན་ཐབས་གནང་དགོས་ཞེས་བཀའ་ཕེབས་པ་དེའི་དགོངས་དོན་སྒྲུབ་ཐབས་གནང་བཞིན་ཡོད་ཅེས་བརྗོད་བྱུང་། ཐེངས་འདིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འདི་ནི་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གསུམ་གྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འདི་ནི་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས། ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་གསུམ་གྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། བགྲོ་གླེང་འདིའི་ཐོག་ཏུ་གཙོ་བོ་རྒྱ་གར་གྱི་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ཏི་དང་ཡུ་ན་ནི་ལ་སོགས་པའི་གསོ་རིག་མཁས་དབང་ཚོ་དང་མཉམ་དུ་སྲོལ་རྒྱུན་གསོ་རིག་འཕེལ་རྒྱས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པར་མ་ཟད། དེ་རིང་མཇུག་བསྡོམས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་ཁི་རན་རི་ཇུ་གིས་ཆེད་ཕེབས་གནང་ནས་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་ལ་སོགས་པའི་གསུང་བཤད་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ཕྱི་ལོ་2018ཀྱི་ལོར་བོད་ནས་གསར་དུ་འབྱོར་བའི་གསར་ཞུགས་སློབ་ཕྲུག་གཅིག་ཀྱང་འབྱོར་མེད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་ཚེས་28ཉིན་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་སློབ་གྲྭ་ཁག་སོ་སོས་ལོ་རེའི་ཟླ་བ་གཉིས་ཀྱི་དགུན་ཁའི་གུང་སེང་མཇུག་རྫོགས་ནས། སྤྱི་ཟླ་3པའི་ཚེས་1ཉིན་ནས་ལོ་འདིའི་སློབ་སྐབས་གསར་བ་འགོ་འཛུགས་གནང་གི་ཡོད་ཀྱང་། བོད་ཁྱིམ་སློབ་གྲྭ་ཁག་ནང་གསར་ཞུགས་སློབ་ཕྲུག་500ཡོད་ན་ཡང་། སྔར་དང་མི་འདྲ་བར་བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་གཅིག་ཀྱང་མེད་པའི་སྐོར། བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ནས་གསུངས་དོན། ད་ལྟའི་ཆ་ལ་ཡ་ ཐོན་ནས་མར་སློབ་འཇུག་གསར་འཇུག་བྱེད་མཁན་དེ་བཅས་བྱུང་མ་སོང་། ཡོད་མ་རེད་བཅས། ད་ལྟ་500་ཟེར་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་དང་ཧི་མ་ལ་ཡའི་རྒྱ་རྒྱུད་སློབ་ཕྲུག་ཤ་སྟག་ཞིག་མ་གཏོགས་བོད་ནས་འབྱོར་བསྡད་པ་ཡོད་མ་རེད། ད་ཡིན་ན་སྤྱི་ཡོངས་ཀྱི་ད་ལྟ་ང་ཚོའི་གི་སློབ་ཕྲུག་གི་གྲངས་འབོར་དེ་ཡན་ལག་ཁག་ཚང་མ་བསྡོམས་ན་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་གྲངས་འབོར་དེ་9000་ཙམ་ཞིག་རེད། དེའི་ནང་ནས་མར་བརྒྱ་ཆ་འདྲ་བཀོད་པ་ཡིན་ན་བརྒྱ་ཆ་ཕལ་ཆེར་70་ཙམ་ཞིག་ད་ལྟའི་བོད་ནས་འབྱོར་བསྡད་པའི་གི་ཕྲུ་གུ་ལྷག་བསྡད་རྒྱུ་ཞིག་རེད། ད་གསར་དུ་ཡོང་མཁན་དེ་དཀོན་རུ་ཞེ་པོ་ཕྱིན་པ་རེད། ད་ཡིན་ན་ངས་གི་ཅིག་ཚོད་དཔག་བྱས་100%་ཡིད་ཆེས་བྱེད་ཡ་ལ་ཡ་ཕ་མ་ཚོ་གི་བོད་ནས་མར་བཏང་འདོད་མེད་པ་རྩ་བ་ཉིད་ནས་ཡིན་ས་མ་རེད། འདུན་པ་ཆེན་པོ་ཡོད་ས་རེད། ད་ཡིན་ནའི་ཅིག་ཕ་གི་དམ་དྲག་ཁོ་རང་ཆེ་ཐག་ཆོད་ནས་བྱེད་ཡ་ཟེར་མཁན་མི་འདུག་ཨ། སློབ་སྐབས་གསར་བ་འགོ་འཛུགས་དུས་སློབ་ཕྲུག་500་ཙམ་འབྱོར་བ་དེ་བཙན་བྱོལ་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཡིན་པ་ལས་བོད་ནས་འབྱོར་བ་གཅིག་ཀྱང་མི་འདུག་ཡིན་ན་ཡང་ད་ལྟ་སྤྱི་ཡོངས་ནས་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་གྲྭའི་ཡན་ལག་དང་བཅས་པའི་ནང་སློབ་ཕྲུག་9000་ཙམ་ཡོད་ལ། དེ་དག་ཁྲོད་70%་ཙམ་བོད་ནས་འབྱོར་བ་ཤ་སྟག་རེད། ཡིན་ན་ཡང་གསར་དུ་འབྱོར་བ་དཀོན་པོར་ཕྱིན་ཡོད་མོད། དེ་ནི་ཕ་མས་རང་གི་བུ་ཕྲུག་གཏོང་འདོད་མེད་པ་མ་ཡིན་པར་གཙོ་བོ་དམ་དྲག་བྱས་པའི་རྐྱེན་ཡིན་པ་གསུངས་ཡོད། དེ་བཞིན་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ནས་མུ་མཐུད་དུ་གསུངས་ན། ལོ་འདིར་གསར་ཞུགས་སློབ་ཕྲུག་500་ཡོད་པའི་ཁྲོད་300་ཙམ་ནི་བོད་རིགས་དང་200་ཙམ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་འདུག་དེ་མིན་ཡང་ཁོང་གིས་ལོ་འདིའི་ནང་བོད་ཁྱིམ་ཁྱབ་ཁོངས་ཀྱི་འཛིན་རིམ་12་ཡོད་པའི་སློབ་གྲྭ་ཁག་ལྔའི་ནང་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཐོན་མཁན་སློབ་ཕྲུག་600་ལྷག་ཡོད་པའི་སྐོར་གསུངས་དོན། སྦེལ་ཀོབ་ལ་ཡ་ཚན་རིག་ནང་ཕྲུ་གུ་98་འདུག་ཨ་ནི་ཚོང་འབྲེལ་ནང་ལ་ཡ་168་འདུག་སུ་ཇཱ་བོད་ཁྱིམ་ལ་ཡ་འབྱུང་རིག་སྡེ་ཚན་རེད། 147་འདུག་གོ་པལ་པུར་བོད་ཁྱིམ་ལ་118་འདུག་འབྱུང་རིག་རེད། ད་ནང་བཞིན་གྱི། དེ་བཞིན་སྔར་དང་མི་འདྲ་བར་བོད་ནས་ཡོང་མཁན་སློབ་ཕྲུག་ཉུང་རུ་འགྲོ་བཞིན་པའི་ཐོག་སྤྱི་ཡོངས་བཙན་བྱོལ་ནང་བྱིས་པའི་གྲངས་འབོར་ཉུང་དུ་འགྲོ་བཞིན་པའི་གནས་སྟངས་ལ་གཞིགས་ནས། མ་འོངས་པར་ཤེས་ཡོན་གྱི་སྤུས་ཚད་ཐོག་ཤུགས་སྣོན་རྒྱག་འཆར་ཡོད་པ་སོགས་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་ཡོད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཐའེ་ཝན་གྱི་ཁེ་གཉེར་ཚོང་ལས་ཁང་ཚོས་རྒྱ་ནག་ནང་ཚོང་ལས་གཉེར་རྒྱུར་རྒྱ་ནག་གཞུང་གིས་ཕྲན་བུ་གུ་ཡངས་གནང་རྒྱུའི་སྲིད་ཇུས་གསར་བ་འཛིན་བཞིན་པ་དེར། ཚོང་ལས་ཁང་དང་མི་སྒེར་སོ་སོ་གི་ཚང་མས་ཡིད་གཟབ་བྱེད་དགོས་པ་རེད་ཅེས་ཐའེ་ཝན་གཞུང་གིས་མི་མང་ལ་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་ནང་ཡོད་པའི་ཐའེ་ཝན་གྱི་ཁེ་གཉེར་ཚོང་ལས་ཁང་དང་མི་མང་ཚོ་ལ་རྒྱ་ནག་གཞུང་གིས་རྒྱ་ནག་གི་མི་སེར་ལྟ་བུར་བརྩི་རྒྱུའི་སྲིད་ཇུས་འཛིན་གྱི་ཡོད་པ་རེད། རྒྱ་ནག་གི་ཐའེ་ཝན་ལས་དོན་ལྷན་ཁང་གིས་གསུངས་པར་གཞིགས་ན། ཉེ་ཆར་བཏོན་པའི་རྒྱ་ནག་གི་སྲིད་ཇུས་གསར་བ་གི་ནང་། རྒྱ་ནག་ནང་ཡོད་པའི་ཐའེ་ཝན་གྱི་ཚོང་ལས་ཁང་ཚོར་རྒྱ་ནག་གི་ཡུལ་མི་ཚོ་གི་ཚོང་ལས་ཁང་དང་གཅིག་མཚུངས་བཟོས་ནས། ཚོང་ལས་ཁང་གི་བཟོ་སྐྲུན་གྱི་རིན་འབབ་དང་ལས་ཀའི་འགྲོ་སོང་སོགས། མར་གཅོག་ཆ་གནང་ནས། རྒྱ་ནག་ནང་ཡོད་པའི་ཐའེ་ཝན་བཟོ་ཚོང་ཁེ་གཉེར་ཁང་ཚང་མ་ལ་ཕན་ཐོགས་གནང་རྒྱུ་ཡིན་ལུགས་བཤད་ཡོད་པ་དང་། དེའི་དམིགས་ཡུལ་ནི། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པ་དེ་རྒྱ་ནག་གཅིག་གི་ཡུལ་མི་ཐའེ་ཝན་ལ་ཡང་ཕན་ཐོགས་ཡོང་བ་བཟོ་རྒྱུ་གི་ཆེད་དུ་ཡིན་ལུགས་རྒྱ་ནག་གི་ཐའེ་ཝན་ལས་དོན་ལྷན་ཁང་ནས་བཤད་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་རྒྱ་ནག་ལས་དོན་ལྷན་ཁང་གིས་ཐའེ་ཝན་མི་མང་ཚོས་རྒྱ་ནག་གི་སྲིད་ཇུས་དེ་ཚོ་གི་ཐད་ལ་ཡིད་གཟབ་བྱེད་དགོས་པ་དང་། ད་ལྟའང་རྒྱ་ནག་གིས་དགོས་གལ་བྱུང་ཚེ་དྲག་ཤུགས་ཀྱི་ཐོག་ནས་ཐའེ་ཝན་རྒྱ་ནག་དང་ཟླ་སྒྲིལ་གཏོང་རྒྱུའི་སྲིད་ཇུས་དེ་ལ་འགྱུར་བ་བཏང་མེད་པ་ཉེན་བརྡ་བཏང་བའི་ཐོག་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་ཐའེ་ཝན་ལ་གནོན་ཤུགས་མུ་མཐུད་སྤྲོད་བཞིན་པ་དང་། ཕྱོགས་གཞན་ཞིག་ནས་མི་མང་ལ་ཕན་ཐོགས་བྱེད་ཀྱི་ཡོད་ལུགས་བཤད་བཞིན་པ་ནི་མགོ་སྐོར་བསླུ་བྲིད་རེད་ཅེས་བཤད་ཡོད་པ་རེད། ལོ་གཉིས་ཀྱི་གོང་ཐའེ་ཝན་ལ་རང་བཙན་འདོད་མཁན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་དབུ་ཁྲིད་ལྕམ་ཚའེ་ཡི་ཝུན་སྲིད་འཛིན་དུ་བདམས་པའི་རྗེས་ལ། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་སྡུག་ཏུ་ཕྱིན་ཡོད་པའི་སྐབས་འདི་ལ། རྒྱ་ནག་གཞུང་གིས་ཐའེ་ཝན་གྱི་མི་མང་འགུག་ཐབས་སྔར་ལས་ལྷག་པར་བྱེད་བཞིན་པ་རེད། རྒྱ་ནག་གི་མཁའ་དམག་གནམ་གྲུས་ལྷོ་ཀོ་རི་ཡ་གི་མཁའ་དབྱིངས་སུ་སྐོར་སྐྱོད་བྱས་པའི་གནད་དོན་གྱི་ཐད། ཡུལ་དེར་བཅའ་སྡོད་རྒྱ་ནག་གཞུང་ཚབ་ཆེན་མོ་འབོད་འགུག་གིས་ལྷོ་ཀོ་རི་ཡ་གི་ཕྱོགས་ནས་དགག་བྱ་གི་རྣམ་འགྱུར་བསྟན་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་28་ཀྱི་ཉིན་སོལ་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ལྷོ་ཀོ་རི་ཡ་གི་གཞུང་ཕྱོགས་ནས་གཟའ་མིག་དམར་གྱི་ཉིན་རྒྱ་ནག་གཞུང་ཚབ་ཆེན་མོ་འབོད་འགུག་གིས་རྒྱ་ནག་གི་མཁའ་དམག་གནམ་གྲུ་ཞིག་གིས་ལྷོ་ཀོ་རི་ཡ་གི་མཁའ་ཐོག་སྲུང་སྐྱོབ་མངའ་ཁོངས་སུ་འཛུལ་ཡོད་པའི་ཐད་ལ་དགག་བྱ་གི་རྣམ་འགྱུར་བསྟན་པ་དང་ཆབས་ཅིག་སླན་ཆད་དེ་འདྲའི་གནས་ཚུལ་མི་ཡོང་བའི་ཉེན་བརྡ་བཏང་ཡོད་པ་རེད་ལ། དོན་རྐྱེན་འདི་བཞིན་ལོ་འདི་གཅིག་པུར་ལྷོ་ཀོ་རི་ཡ་གི་མཁའ་ཐོག་སྲུང་སྐྱོབ་མངའ་ཁོངས་སུ་འཛུལ་བའི་དོན་རྐྱེན་ཐེངས་གཉིས་པ་དེ་ཡིན་ཚུལ་ལྷོ་ཀོ་རི་ཡ་གི་ཕྱོགས་ནས་བརྗོད་ཡོད་པ་རེད། ཡིན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་ཕྱོགས་ནས་གཞུང་འབྲེལ་ལ་དམིགས་ཏེ་མཁའ་དམག་གནམ་གྲུ་ཟིག་འབྲེལ་ཡོད་མཁའ་དབྱིངས་སུ་མངགས་གཏོང་བྱས་པ་དེ་ནི་ཕྱོགས་ཡོངས་ནས་རྒྱལ་སྤྱིའི་ཁྲིམས་སྒྲིག་དང་ལག་ལེན་གཉིས་ཀ་ལ་མཐུན་གྱི་ཡོད་ཚུལ་བརྗོད་པ་དང་མཉམ་དུ། མགྲིན་ཚབ་པ་དེས་མཁའ་ཐོག་སྲུང་སྐྱོབ་ཀྱི་ངོས་འཛིན་ཁྱབ་ཁོངས་ནི་མཁའ་དབྱིངས་སྐོར་སྐྱོད་ཀྱི་མངའ་ཁོངས་མིན་པས། མཁའ་ཐོག་སྲུང་སྐྱོབ་ཀྱི་ངོས་འཛིན་ཁྱབ་ཁོངས་འདིའི་ཐོག་ནས་ལྷོ་ཀོ་རི་ཡ་ལ་དགག་བྱ་བྱེད་པའི་འོས་བབ་མི་འདུག་ཅེས་བརྗོད་ཡོད་པ་རེད། རྣམ་པ་ཚོ། གཤམ་ནས་ལྕགས་མོ་མཚོ་གི་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་མང་བོས་མཉམ་འབྲེལ་གྱིས་རྒྱལ་ཚོགས་ཀྱི་འབྲེལ་ཡོད་མི་སྣར་འཕྲིན་ཡིག་ཕུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་གནས་སྟངས་སྡུག་ཏུ་འགྲོ་བཞིན་པར་དོ་སྣང་བྱེད་དགོས་པའི་འབོད་སྐུལ་བྱས་འདུག། དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་འཆར་ཅན་ཚོགས་འདུ་ཐེངས་37པ་དེ་འཚོགས་འགོ་བརྩམས་ཡོད་པའི་སྐབས་འདིར། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ། འགྲོ་བ་མིའི་ལྟ་ཞིབ་ཚོགས་པ་སོགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་བཅུ་གྲངས་ཤིག་གིས་མཉམ་འབྲེལ་གྱི་འཕྲིན་ཡིག་ཕུལ་ནས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མི་སྣར་གནོད་འཚེ་ཕོག་པའི་གྱོད་དོན་དེ། རྒྱ་ནག་གི་བཙོན་དུ་གྲོངས་པའི་ནོ་སྦེལ་རྟགས་མ་ཐོབ་མཁན་ལིའུ་ཞའོ་པོ་ཡི་བཟའ་ཟླ་ལིའུ་ཞ་བཟང་བཙོན་དུ་བཅུག་པ། དེ་བཞིན་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བཀག་ཉར་བྱས་ནས་ལོ་གཉིས་འགྲོ་གི་ཡོད་པ་སོགས་གྱོད་དོན་ལྔ་དམིགས་སུ་བཀར་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་ཀྱིས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་དེ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་དང་སྐྱོ་རུ་འགྲོ་བཞིན་པ་དེར་གདོང་ཐུག་ནས་སྐྱོན་བརྗོད་བྱས་པ་ཡིན་ན། ད་ལྟ་རྒྱ་ནག་གི་འཛིན་བཟུང་བཀག་ཉར་འོག་ཡོད་པའི་མི་སྣ་དེ་དག་གི་གནས་སྟངས་ལེགས་བཅོས་ཡོང་བར་རེ་བ་ཡོད་པ་བརྗོད་ཡོད་ལ། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ནས་ངེས་པར་རྒྱ་ནག་གི་བཙོན་དུ་ཡོད་པའམ་བཀག་ཉར་བྱས་པའི་མི་སྣ་དེ་དག་གི་གནས་སྟངས་ལ་གཙིགས་ཆེན་གནང་དགོས་པའི་ཛ་དྲག་གི་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་ཡང་འཕྲིན་ཡིག་དེའི་ནང་བརྗོད་དོན། གོང་བརྗོད་དམིགས་བཀར་གྱོད་དོན་དེ་ལྔ་བོ་ནི་རྒྱ་ནག་ནང་གི་གྱོད་དོན་བརྒྱ་ཕྲག་མང་བོ་ཡོད་པའི་ཁྲོད་ཀྱི་དཔེ་མཚོན་ཙམ་ཡིན་ཞིང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་དབང་བཟུང་བ་ནས་ད་ལྟའི་བར་དུ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་མི་སྣའི་ཐོག་ཡ་ང་བའི་དྲག་གནོན་རྡུང་རྡེག་བཏང་དང་གཏོང་བཞིན་པ་དེ་ཇེ་མང་ལས་ཇེ་ཉུང་དུ་ཕྱིན་མེད་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ནས་ངེས་པར་དུ་ཐབས་ཤེས་བཏོན་ནས། རྒྱ་ནག་ནི་འཛམ་གླིང་ན་སྣེ་ཁྲིད་མཁན་ཞིག་བྱེད་འདོད་ཡོད་ན། སྨྲ་བརྗོད་རང་དབང་དང་དྲང་བདེན་ཐོག་ཁྲིམས་བཤེར་ལ་ཁག་ཐེག་བྱེད་པའི་གཞི་རྩའི་ཐོབ་ཐང་བརྩི་བཀུར་དང་ངོས་ལེན་བྱེད་དགོས་པ་ཤེས་རུ་འཇུག་དགོས་པ་གསལ་འདོན་བྱེད་དགོས་པ་སོགས་ཀྱི་འབོད་སྐུལ་བྱས་འདུག། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ད་ལོའི་གསུམ་བཅུའི་དུས་དྲན་སྲུང་བརྩི་མ་ཞུ་བའི་སྔ་ནུབ་སྟེ་སྤྱི་ཟླ་3པའི་ཚེས་3ཉིན་ནིའུ་ཡོག་གྲོང་ཁྱེར་ནང་བོད་ཀྱི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་གནང་རྒྱུ་ཡིན་འདུག། དེའི་ཐད་སྤྱི་ཚེས་28ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་ངོ་སྤྲོད་གནང་དོན། ད་སྤྱིར་བཏང་ད་ལྟ་འདི་རེད་ཤག་ནིའུ་ཡོག་ལ་ཡ། ལོ་མང་པོ་ཞིག་གི་སྔོན་ནས་ས་གནས་གཞོན་ནུས་གསུམ་བཅུའི་དུས་དྲན་མ་ཚོགས་གོང་དེ་ལ་ཡ། ཨིན་ཇིའི་ནང་ལོགས་ལ་Tibet Symposium ལབ་དགོས་རེད་བ། བོད་ཀྱི་བགྲོ་གླེང་ཟེར་ཞིག་འདུག་སེ་གོ་སྒྲིག་ཞུ་གི་འདུག་དེ་ལ་ཡ་ཁོ་རང་ཚོས་གཅིག་དམིགས་བསལ་གྱི་ཆེད་མཁས་པ་དེ་འདྲ་རེད། ཨ་ནི་ཆབ་སྲིད་མི་སྣ་རེད། དེ་འདྲས་གདན་འདྲེན་ཞུས་བྱས། མི་མང་གི་ནང་ལོགས་ལ་ཡ་གཞི་རྩའི་གི་ཆབ་སྲིད་གོ་རྟོགས་གོང་འཕེལ་བཏང་ཡ་དང་། ཨ་ནི་གཅིག་གི་ང་རང་ཚོའི་བོད་དོན་གྱི་ཐོག་ལ་ཡ་འགན་འཁུར་གྱི་འདུ་ཤེས་རྒྱུན་འཁྱོངས་ཡོང་ཡ་རེད་བ། དེ་ཡང་ཁོང་གིས་ལོ་མང་སྔོན་ནས་ནིའུ་ཡོག་རུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གསུམ་བཅུའི་དུས་དྲན་སྲུང་བརྩི་མ་ཞུ་བའི་སྔོན་དུ་ཆབ་སྲིད་པ་དང་ཆེད་མཁས་པ་སོགས་གདན་ཞུས་ཀྱིས་མི་མང་ནང་གཞི་རྩའི་ཆབ་སྲིད་གོ་རྟོགས་གོང་སྤེལ་དང་། བོད་དོན་ཐོག་འགན་འཁུར་འདུ་ཤེས་རྒྱུན་འཁྱོངས་གོང་འཕེལ་ཡོང་ཐབས་ལ་དམིགས་ཏེ། བོད་ཀྱི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་ཞུ་སྲོལ་ཡོད་ན་ཡང་། བར་ལམ་ནས་གོ་སྒྲིག་དེ་ཞུ་མ་ཐུབ་པར་ལྷག་ཡོད་པས། ད་ལྟའི་ས་གནས་གཞོན་ནུའི་རྒྱུན་ལས་ཚོའི་ངོས་ནས་ད་ལོ་སླར་ཡང་བོད་ཀྱི་བགྲོ་གླེང་འདི་རྒྱུན་འཁྱོངས་གནང་བ་ཡིན་པ་ལྟར། ད་ལོའི་བོད་ཀྱི་བགྲོ་གླེང་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བོད་དོན་འཐབ་རྩོད་པ་བསྟན་རྡོར་ལགས་གཉིས་ཆེད་དུ་གདན་ཞུས་ཀྱིས་གཏམ་བཤད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་བྱུང་། ཡང་དེའི་སྐོར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་དེབ་དྲ་བའི་ཐོག་གསལ་བསྒྲགས་སྤེལ་བ་ལྟར་ན། ད་ལོའི་བོད་ཀྱི་བགྲོ་གླེང་དེ་སྤྱི་ཟླ་3པའི་ཚེས་3སྟེ་རེས་གཟའ་སྤེན་པའི་ཉིན་གྱི་ཕྱི་དྲོའི་དུས་ཚོད་དང་པོ་ནས་5པའི་བར་འཚོགས་རྒྱུ་ཡིན་པས། ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་སུ་བཞུགས་པའི་སེར་སྐྱ་མི་མང་གང་མང་ཉིན་དེར་ཕེབས་པའི་འབོད་སྐུལ་ཡང་བྱས་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། རྒྱ་ནག་དམར་ཤོག་ཚོགས་པ་གི་སྒེར་གཅོད་ཀྱིས་ཉམས་རྒུད་བྱས་པའི་རྩོམ་ཡིག་ཅིག་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། འདས་པའི་ལོ་ངོ་འདི་དག་གི་རིང་ལ་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་འགྱུར་བ་འགྲོ་སྲིད་པའི་སྔོན་དཔག་བྱེད་མཁན་བྱུང་ཡོད་པ་མ་ཟད། དེ་ལྟར་འགྱུར་བ་འགྲོ་བར་རེ་བ་རྒྱག་མཁན་ཡང་གང་མང་མང་ཞིག་བྱུང་ཡོད། ཡིན་ནའང་ཉི་མ་ཁ་ཤས་ཀྱི་གོང་ལ་རྒྱ་ནག་དམར་ཤོག་ཚོགས་པ་གི་དབུས་སྤྱི་ཁྱབ་རྒྱུན་ལས་ལྷན་ཁང་གིས་ཞི་ཅིན་ཕིན་གྱིས་དབང་ཆ་རྩིས་སྤྲོད་བྱེད་མི་དགོས་རྒྱུ་གི་ཆེད་དུ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་ཁག་ཅིག་ལ་འགྱུར་བ་གཏོང་རྒྱུ་གི་གྲོས་འགོ་བཏོན་ཡོད། རྒྱ་ནག་གི་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྱི་སྲིད་འཛིན་དེ། གནས་ཚུལ་འདི་ལྟ་བུས་ཅི་ཞིག་མཚོན་ཐུབ་བམ་ཟེར་ན། ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་ལ་འགྱུར་བ་གཏོང་འདོད་མེད་པ་དེ་བསྟན་ཡོད། ཡིན་ནའང་89གི་ལོ་གི་པེ་ཅིང་གི་དམངས་གཙོ་ལས་འགུལ་གྱི་འགོ་ཁྲིད་ལིའུ་ཞའོ་པོ་ལ་མཚོན་ན། ཁོང་གི་བསམ་པར་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་འདི་ཉམས་རྒུད་དུ་འགྲོ་བཞིན་ཡོད་པའི་ཡིད་ཆེས་བྱས་ཡོད། ལིའུ་ཞའོ་པོ་ནི་ན་ནིང་བཙོན་ཁང་ནས་དགོངས་པ་རྫོགས་ཡོད་ལ། ཁོང་གིས་རྒྱ་ནག་གི་ཆབ་སྲིད་ལམ་ལུགས་བཅོས་བསྒྱུར་གཏོང་བའི་ལས་འགུལ་སྤེལ་བ་དེར་ནོ་སྦེལ་ཞི་བདེ་གི་གཟེངས་རྟགས་ཐོབ་ཡོད་པ་རེད། དེ་ཡང་ཁོང་མ་ཤི་གོང་ལ། ཁོང་གིས་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ཉམས་རྒུད་དུ་འགྲོ་རྒྱུ་ཡིན་པའི་སྐོར་གྱི་རྩོམ་ཡིག་ཅིག་བྲིས་ཡོད་ཅིང་། རྩོམ་ཡིག་དེའི་མིང་ལ་རྒྱ་ནག་དམར་ཤོག་ཚོགས་པ་གི་སྒེར་གཅོད་ཀྱི་ཉམས་རྒུད་ཅེས་ཟེར། དེའི་ནང་དོན་གཙོ་བོ་ནི་མ་འོངས་པ་ན་རྒྱ་ནག་གུང་ཁྲན་ཏང་འདི་ཇི་ལྟར་ཉམས་རྒུད་དུ་འགྲོ་རྒྱུའི་སྐོར་ལ་ཁོང་གིས་དབྱེ་ཞིབ་བྱས་པ་ཞིག་རེད། རྩོམ་ཡིག་དེ་ནི་ཁོང་གིས་ཕལ་ཆེར་ལོ་བཅུ་གྲངས་ཤིག་གི་སྔོན་ལ་བྲིས་ཏེ། རྒྱ་ནག་གི་ལྟ་ཞིབ་ཅེས་པའི་དུས་དེབ་ཀྱི་ཐོག་ཏུ་བཏོན་པ་ཞིག་རེད། 2012ཀྱི་ལོར་ཚེ་རིང་རྡོ་རྗེ་ལགས་ཀྱིས་རྩོམ་ཡིག་འདི་རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་ཏེ། བོད་ཀྱི་དུས་བབ་ཚགས་པར་གྱི་ཐོག་ཏུ་འདོན་སྤེལ་བྱས་ཡོད་མོད། ཡིན་ནའང་དེ་རིང་འདིར་ཡིག་ཐོག་གི་རྩོམ་ཡིག་དེ་ཅུང་ཙམ་གོ་ཇེ་བདེར་བཏང་ནས་ངོ་སྤྲོད་བྱེད་རྒྱུ་ཡིན། ཝུན་ཅཱ་པོ་གིས་སྤེལ་བའི་གསར་རྩོམ་རང་དབང་གི་སྐོར་གྱི་གཏམ་བཤད་ཅིག་དང་། ཡུའུ་ཁི་ཕིང་གིས་བྲིས་པའི་དམངས་གཙོ་བཟང་བའི་སྐོར་གྱི་རྩོམ་ཡིག་ཅིག་བྱུང་བས། ཕྱི་ཕྱོགས་ཀྱིས་སླར་ཡང་ཀྲུང་གོ་གུང་ཁྲན་ཏང་གི་མཐོ་རིམ་ནས་ཆབ་སྲིད་བཅོས་བསྒྱུར་བྱ་རྒྱུ་ཡིན་པའི་སྔོན་དཔག་ཐེངས་མ་གཅིག་བྱས། འོན་ཀྱང་ཀྲུང་ནན་ཧའེ་གི་ཡོལ་བ་ནག་པོ་དེ་འབྱེད་མ་འདོད་པའི་ཉིན་མོ་དེར། དེའི་བདག་པོ་ཇི་ལྟར་བྱས་ནའང་ངོ་མཚར་བ་ཅང་འབྱུང་མི་སྲིད། རྒྱུ་མཚན་ནི་ཀྲུང་ནན་ཧའེ་རུ་འཛུལ་ཐུབ་པའི་མི་ཡོད་ཚད་ནི་ད་ཡོད་ཀྱི་ལམ་ལུགས་འདིའི་ཁེ་ཕན་ཆེ་ཤོས་རག་ཡོད་པ་ཤ་སྟག་ཡིན། སྤྱི་ཚོགས་ཀྱི་ཉམས་ཉེས་ཚབས་ཆེ་རུ་སོང་སྟེ། སྲིད་དབང་གི་བརྟན་ལྷིང་འཇིག་རྒྱུ་གི་ཉེན་ཁ་ལྷུང་བའི་ཚད་དུ་མ་སླེབས་ནའམ། ཡང་ན་ཁྱད་པར་དུ་རྒྱལ་ཁབ་ཕྱི་ནང་གི་གནོན་ཤུགས་ཆེ་དྲགས་ནས་སྲིད་གཞུང་འུ་ཐུག་སྟེ་ཕྱི་བཤོལ་ཆེན་པོ་ཞིག་བྱེད་རྒྱུ་མ་བྱུང་ན། ཀྲུང་ནན་ཧའེ་གི་དཔོན་ཉུང་སྒེར་གཅོད་པ་ཚོར་ཏེང་ཞའོ་ཕིང་གིས་གཏན་འཁེལ་བྱས་པའི་ཆབ་སྲིད་ཀྱི་སྐྱ་ཐིག་གསུམ་སྟེ། བླ་ན་མེད་པའི་ཏང་གི་དབང་ཆ་དང་། དོ་མི་མཉམ་པའི་བཅོས་བསྒྱུར། དབང་གྲགས་ཅན་གྱི་ཁེ་ཕན་བཅས་ལས་བརྒལ་ཐུབ་རྒྱུ་གི་བསམ་པ་མེད་ལ། ནུས་ཤུགས་ཀྱང་དེ་བས་མེད། དེ་ལྟར་རེད་མོད། ཡིན་ནའང་མི་གཅིག་གི་གཅིག་སྡུད་ལམ་ལུགས་དེ་དཔོན་ཉུང་སྒེར་གཅོད་ཀྱི་ཕྱོགས་སུ་འགྱུར་བའི་ཚེ་ན། དེ་གཉིས་ཀྱི་བར་ན་ད་དུང་ཁྱད་པར་མང་བོ་ཞིག་ཡོད། ཆེས་མི་འདྲ་ས་གཅིག་ནི། མི་གཅིག་གི་གཅིག་སྡུད་ལམ་ལུགས་ཡིན་ན། ཏང་གི་མངའ་བདག་སྒེར་གྱི་འདུན་མ་དང་ཁེ་ཕན་ལ་གཞན་པ་སྲིད་ཀྱིས་གནོན་པའི་ཆ་དང་། ཡང་ན་གཞན་པ་ཕྱིར་འབུད་གཏོང་བའི་ཆ་ལྟོས་མེད་ཅིག་ཡོད། ཏང་གི་མངའ་བདག་གི་ཁེ་ཕན་ཆེ་ཤོས་སུ་འགྱུར་བར་ཕན་ཐོགས་དང་མི་ཐོགས་ཁོ་ནར་བལྟས་ཏེ། མི་གཞན་པར་ཏང་ནང་ཁུལ་གྱི་དབང་ཆ་འཐབ་རྩོད་ལས་ཁེ་ཕན་དང་གྱོང་གུད་ཅི་ཞིག་རག་རྒྱུ་ཐག་གཅོད་པ་དེ་ཡིན། གོང་རིམ་ཁྲོད་ཀྱི་དཔོན་པོ་གཞན་དག་བར་གྱི་དབང་ཆ་འཐབ་རྩོད་ནི་དབང་ཆ་གཅིག་སྡུད་བྱེད་མཁན་གྱི་བརྩི་མཐོང་རག་རྒྱུར་བརྩོན་ལེན་བྱེད་པའི་འགྲན་བསྡུར་གཙོ་ཆེན་པོ་དེ་ཡིན། དབང་ཆ་གཅིག་སྡུད་བྱེད་མཁན་གྱི་བརྩི་མཐོང་རག་དང་མི་རག་གི་ཁྱད་པར་འབྱེད་བྱེད་ཀྱི་ཚད་གཞི་ནི་གཙོ་བོར་དེའི་བསམ་པ་གི་འཁྱེར་སོ་ལས་འབྱུང་བ་ཡིན། དེ་ཡང་མའོ་ཙེ་ཏུང་གི་སྐབས་དང་འདྲ་སྟེ། མི་ག་གེ་མོ་ཞིག་བློ་དཀར་ཡིན་མིན་ལ་དོགས་པ་སྐྱེས་ན། མའོ་ཙེ་ཏུང་གིས་སྐད་ཆ་ཚིག་གཅིག་གིས་མི་དེ་འཆི་ལམ་དུ་བརྫངས་ཆོག་རྗེས་ནས་ཏེང་ཞའོ་ཕིང་དང་ཁྲེན་ཡོན་གཉིས་ཀྱི་བར་ནས་རིན་གོང་བསྒྲིགས་པ་དེ་འདྲ་བ་མའོ་ཙེ་ཏུང་གི་སྐབས་སུ་ནམ་ཡང་འབྱུང་མི་སྲིད་པ་དང་། ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གི་སྐབས་སུ་རྒྱུན་ལས་འགའ་རེ་ལ་བསམ་པ་འགའ་རེ་ཡོད་པའི་གནས་སྟངས་དེ་ལྟ་བུ་ནི་དེ་བས་ཀྱང་འབྱུང་མི་སྲིད་པ་ཞིག་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། དེ་ཡང་ཞིབ་ཏུ་བཤད་ན། དང་པོ། དཔོན་ཉུང་སྒེར་གཅོད་ལམ་ལུགས་ཀྱི་ཁྱད་ཆོས་ཆེ་ཤོས་ཤིག་ནི། དཔོན་ཉུང་སྒེར་གཅོད་པ་ཚོས་ཕན་ཚུན་བཀག་རྒྱ་བྱེད་པ་དེ་ཡིན། ཏང་གི་མངའ་བདག་གི་དབང་ཆ་ནི་དཔོན་ཉུང་སྒེར་གཅོད་པ་གཞན་གྱི་དབང་ཆ་ལས་ཆེ་མོད། ཡིན་ནའང་དེ་ནི་དཔོན་ཉུང་སྒེར་གཅོད་རུ་ཚོགས་ཐུན་མོང་གི་དབང་ཆ་ལས་ཆེ་མི་ནུས། ཡང་གཅིག་བཤད་ན། ཏང་གི་མངའ་བདག་གི་འདོད་བློ་ལ་མི་གཞན་པ་སྲིད་ཀྱིས་གནོན་པའི་ཆ་དང་། མི་གཞན་པ་ཕྱིར་འབུད་བྱེད་པའི་ཆ་ཁྱད་པར་ཅན་དེ་མེད། དེའི་རྐྱེན་གྱིས་ཏང་ནང་ཁུལ་གྱི་དབང་ཆ་འཐབ་རྩོད་ཀྱི་མཇུག་འབྲས་ནི་མའོ་ཙེ་ཏུང་གི་དུས་སྐབས་སུ་རྒྱལ་ཁ་ཐོབ་མཁན་གྱིས་ཧྲིལ་བོ་ཟ་བའི་རྩེད་མོ་དེ་འདྲ་མིན་པར། སུས་ཀྱང་གོ་ས་ཨང་དང་པོ་སྒེར་བཟུང་བྱེད་ཐུབ་མེད་པར་ཕན་ཚུན་འགོག་རེས་བྱེད་པ་དེ་ཡིན། མའོ་ཙེ་ཏུང་གིས་རང་སྣང་གང་འདོད་དུ་ཆབ་སྲིད་ཨུ་ཡོན་ལྷན་ཁང་གི་རྒྱུན་ལས་གང་རུང་ཞིག་ཕམ་པར་བརྒྱབ་ཆོག་ཡིན་ནའང་ཏེང་ཞའོ་ཕིང་གིས་དེ་ལྟར་བྱེད་མི་ཐུབ། རྒྱུ་མཚན་ནི་ཁྲེན་ཡོན་ལ་སོགས་ཏང་ཡོན་རྒན་གྲས་ཚོས་ཏེང་ཞའོ་ཕིང་གི་དབང་ཆ་ལ་ཚོད་འཛིན་ཐུབ་ཡོད་པའི་རྐྱེན་གྱིས་ཡིན། དེས་ན་ངེས་པར་དུ་ཁྲེན་ཡོན་གྱི་རྒྱབ་སྐྱོར་ཐོབ་པར་བྱས་པའི་རྗེས་ནས། ཏེང་ཞའོ་ཕིང་གིས་ད་གཟོད་འགྲོ་ལུགས་འགྲོ་སྟངས་མ་བརྒྱུད་པར་ཐད་ཀར་ཧུའུ་ཡའོ་པང་དང་ཀྲའོ་ཙི་དབྱང་གཉིས་སྤྱི་ཁྱབ་ཧྲུའུ་ཅི་གི་གོ་གནས་ནས་མར་ཕབ་པ་ཞིག་རེད། དེ་ནས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་ཀྱི་སྐབས་སུ་སླེབས་པ་ན། ཁོ་གཉིས་ཀྱིས་ཆབ་སྲིད་ཁང་གི་རྒྱུན་ལས་ག་གེ་མོ་ཞིག་གཙང་སེལ་བྱེད་འདོད་ནའང་། ཁོ་གཉིས་ལ་ཀྲུང་གུང་ནང་ཁུལ་གྱི་སྒྲིག་གཞི་ལས་བརྒལ་བའི་དབང་ཆ་མེད། ད་ལྟའི་ཀྲུང་གོ་གུང་ཁྲན་ཏང་གི་མཐོ་རིམ་ནང་ཁུལ་དུ་དཔོན་ཉུང་སྒེར་གཅོད་པ་ཚོས་མི་བྱེ་བྲག་ཞིག་གིས་ཆེས་མཐོའི་དབང་ཆ་ལ་སྒེར་བདག་གཏན་ནས་བྱེད་དུ་འཇུག་གི་མེད། དེར་བརྟེན་ཏེང་ཞའོ་ཕིང་གི་དུས་སྐབས་སུ་ དབང་ཆ་ཚེ་གང་བོར་འཛིན་པའི་ལམ་ལུགས་རྩིས་མེད་དུ་བཏང་བ་ནི་ཏེང་ཞའོ་ཕིང་གི་བཟོ་ལྟ་ཙམ་ཡིན་པ་དང་། ཏང་གི་མངའ་བདག་དེ་བས་ཀྱང་སྟོབས་ཞན་པའི་ཅང་ཙེ་མིན་གྱི་དུས་སུ་སླེབས་པ་ན། དུས་ཡུན་གཏན་འཁེལ་བྱས་པའི་སྒོ་ནས་རྗེས་སྐྱོང་བ་ཚོ་ལ་དབང་ཆ་རྩིས་སྤྲོད་བྱེད་པ་དེ་ལམ་ལུགས་ཅན་དུ་གོམ་པ་སྤོ་འགོ་ཚུགས་པ་ཞིག་རེད་ཅེས་བྲིས་ཡོད། ཡིན་ནའང་ཉི་མ་ཁ་ཤས་ཀྱི་གོང་ལ་དབང་ཆ་རྩིས་སྤྲོད་བྱེད་པའི་ལམ་ལུགས་དེ་ལ་ད་ལྟ་ཞི་ཅིན་ཕིང་གི་སྐབས་སུ་འགྱུར་བ་གཏོང་རྩིས་བྱེད་བཞིན་ཡོད་པ་འདི་ནི་ལིའུ་ཞའོ་པའོ་ལགས་ཀྱི་བསམ་ཡུལ་དུའང་འཁོར་མ་མྱོང་བ་ཞིག་ཡིན་སྲིད། ཡིན་ནའང་འཆར་གཞི་འདི་དོན་དངོས་སུ་ལག་ལེན་དུ་འཁྱོལ་ཐུབ་རྒྱུ་ཡིན་མིན་ནི་ད་དུང་བཤད་མི་ཐུབ་པ་ཞིག་རེད་མོད། ལིའུ་ཞའོ་པའོ་ལགས་ཀྱིས་མུ་མཐུད་ནས་བཤད་རྒྱུར། གཉིས་པ། ཀྲུང་གོ་གུང་ཁྲན་ཏང་གི་དཔོན་ཉུང་སྒེར་གཅོད་པ་ནང་ཁུལ་གྱི་དབང་ཆ་གི་འཐབ་རྩོད་ཅི་འདྲའི་ཛ་དྲག་ཡིན་ནའང་ནང་ཁུལ་གྱི་འཐབ་རྩོད་ངན་པ་དེ་ཕྱི་ལ་གཏན་ནས་སྒྲོག་མི་ཕོད། དཔོན་ཉུང་སྒེར་གཅོད་ཀྱི་དུས་སྐབས་སུ་མི་སུ་ལའང་མའོ་ཙེ་ཏུང་དང་འདྲ་བའི་དབང་ཤུགས་མེད། མའོ་ཙེ་ཏུང་གིས་ཏང་ནང་ཁུལ་གྱི་དབང་ཆ་འཐབ་རྩོད་དེ་ཡོངས་གྲགས་བཟོས་པ་མ་ཟད། དེ་ནི་ལམ་ཕྱོགས་གཉིས་ཀྱི་བར་གྱི་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཡིན་པའི་འགྲེལ་བཤད་བརྒྱབ་སྟེ། ཆབ་སྲིད་ཀྱི་དགྲ་བོ་གཙང་སེལ་བྱེད་པར་མི་དམངས་ཡོངས་རྫོགས་ཞུགས་པའི་ལས་འགུལ་ཞིག་བསླངས་ནའང་། མའོ་ཙེ་ཏུང་གི་སྲིད་དབང་ཚོད་འཛིན་གྱི་ལྟོས་མེད་དབང་ཆ་ལ་གནོད་སྐྱོན་ཤོར་མེད། ཡིན་ནའང་ཏེང་ཞའོ་ཕིང་ལ་མའོ་ཙེ་ཏུང་ལྟར་གྱི་དབང་ཤུགས་མེད་ལ། རིག་གནས་གསར་བརྗེ་གི་རྣམ་པ་ལྡན་པའི་མང་ཚོགས་ཀྱི་ལས་འགུལ་དེ་འདྲ་ལ་ཏེང་ཞའོ་ཕིང་མི་དགའ། དེའི་རྐྱེན་གྱིས་ཏེང་ཞའོ་ཕིང་གིས་ཁོའི་ཁ་གཏད་པ་ཚོ་ཕམ་ཉེས་སུ་གཏོང་བར་མང་ཚོགས་རང་བཞིན་གྱི་ལས་འགུལ་སློང་བའི་བྱེད་ཐབས་གཏན་ནས་བཀོལ་མི་སྲིད་པར། འགོ་ཁྲིད་རྒན་པའི་ཤོག་ཁག་ཐུན་མོང་གིས་ཐག་གཅོད་བྱེད་པའི་བྱེད་ཐབས་བཀོལ་ནས། སྤྱི་ཁྱབ་ཧྲུའུ་ཅི་གཉིས་ཏེ་ཧུའུ་ཡའོ་པང་དང་ཀྲའོ་ཙི་དབྱང་གཉིས་རྩིས་མེད་བཏང་བ་རེད། ཅང་ཙེ་མིན་གྱི་དུས་སྐབས་སུ་གུང་ཁྲན་ཏང་ནང་ཁུལ་གྱི་དབང་ཆ་འཐབ་རྩོད་དང་ཆབ་སྲིད་ཀྱི་དགྲ་བོ་གཙང་སེལ་བྱ་ཐབས་ལ་སླར་ཡང་འགྱུར་ལྡོག་ཆེན་པོ་བྱུང་ཡོད། ཅང་ཙེ་མིན་གྱི་སྐབས་སུ་དབང་ཆ་འཐབ་རྩོད་ཀྱི་ནང་ཚང་ཡོངས་གྲགས་དང་ཆབ་སྲིད་ཅན་དུ་མ་བསྒྱུར་བར། རུལ་སུངས་ལ་རྒོལ་བ་ནི་མཐོ་རིམ་དབང་ཆ་འཐབ་རྩོད་ཀྱི་བྱེད་ཐབས་གཙོ་བོར་བཟུང་བ་རེད། གུང་ཁྲན་ཏང་ནང་ཁུལ་གྱི་དབང་ཆ་འཐབ་རྩོད་ལ་ཁྲིམས་ལུགས་དང་སྒྲིག་གཞི་གི་ཕྱི་ཐུམ་གཡོགས་པའང་ཡིན་ཏེ། ཡང་མིན་ན་དབང་ཆ་འཐབ་རྩོད་དེ་རུལ་སུངས་ལ་རྒོལ་བའི་རྣམ་པར་བསྒྱུར་བ་ནི། དཔེར་ན་ཁྲིན་ཤིས་ཐུང་གི་གྱོད་དོན་དང་། ཁྲིན་ལིའང་ཡུས་ཀྱི་གྱོད་དོན་ལྟ་བུ་ཡིན་ལ། ཡང་མིན་ན་དབང་ཆ་འཐབ་རྩོད་དེ་སྒྲིག་གཞི་དང་མཐུན་པའི་དབང་ཆ་རྩིས་སྤྲོད་ལ་བསྒྱུར་བ་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདི་རྩོམ་ཡིག་འདིའི་ཚན་པ་གཉིས་པ་མུ་མཐུད་ནས་ངོ་སྤྲོད་བྱེད་རྒྱུ་ཡིན་པས། རྣམ་པ་ཚོས་སླར་ཡང་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ཁོང་གི་གླ་ཕོགས་རྒྱ་གར་གྱི་ཡིག་སྐྱེལ་བ་ཞིག་ལས་ཀྱང་དམའ་བ་ཡོད་ཅེས་གསུངས་ཡོད་གི། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་དོགས་གཞི་ཅན་འཛིན་བཟུང་བྱ་རྒྱུ་གི་ཆེད་དུ་དམིགས་ཏེ། སྲང་ལམ་དུ་བཙུགས་པའི་པར་ཆས་ནས་མི་སོ་སོ་གི་གཟུགས་པོ་གི་གནས་སྟངས་དང་དངུལ་ཁང་གི་བྱང་བུ་སོགས་སྒེར་གྱི་གནས་ཚུལ་ཆ་ཚང་བ་ཤེས་རྟོགས་ཐུབ་པའི་འཕྲུལ་རིག་བེད་སྤྱོད་གཏོང་གི་ཡོད་པ་རེད། རྒྱ་ནག་གུང་ཁྲན་ཚོགས་པས་སྲིད་གཞུང་བསྒྱུར་བཅོས་བྱ་རྒྱུར་མོས་མཐུན་བྱུང་ཡོད་ཀྱང་། དེ་གང་འདྲ་བྱས་ནས་བསྒྱུར་བཅོས་བྱ་མིན་གྱི་ཞིབ་ཕྲ་གི་གནས་ཚུལ་བཏོན་མེད་གི། གསན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། རླུང་འཕྲིན་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6ཕྱེད་ཀ་ནས་7དང་། 9ནས་9ཕྱེད་ཀ། ཡང་དགོང་མོ་གི་ལས་རིམ་ཁག་9ཕྱེད་ཀ་ནས་10པའི་བར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དུས་ལྟར་གསན་པར་བཀའ་དྲིན་ཆེ་ཞུ་གི་ཡོད། RFA, Channel 4.